གི་རྣམ་རྟོག་རྗེས་སུ་འབྲངས་བསྡད་ཡོད་རེད། ཡང་མིན་ན་མ་འོངས་པ་གི་རྣམ་རྟོག་ཅིག་ལ་ད་ལྟ་རྩ་ནས་མ་སླེབས་པ་ཅིག་གི་མ་འོངས་པ་རྣམ་རྟོག་རྗེས་སུ་སྔོན་བསུ་བསྡད་ཡོད་རེད། ཡང་མིན་ན་ད་ལྟ་གི་མིག་གིས་གཟུགས་མཐོང་ན་རེད། རྣ་བས་སྒྲ་ཐོས་ན་རེད། དེ་འདྲའི་ཅིག་ལ་ཕར་སེམས་འཕྲོ་ནས་དེ་ནི་ཕར་རྣམ་རྟོག་ཤར་བསྡད་ཡ་ཅིག་མ་གཏོགས་ཀྱི་གཞན་ཅིག་ཡོད་མ་རེད། དེ་ཡིན་དུས་ག་རེ་ཟེར་དགོས་རེད། རྣམ་རྟོག་དུས་གསུམ་གྱི་རྣམ་རྟོག་གི་ད་རྣམ་རྟོག་གི་འཕྲེང་བ་ཟེར་ན་རེད། དུས་གསུམ་གྱི་རྣམ་རྟོག་གི་འཁོར་ལོ་འདྲ་བོ་ཅིག་གི་ནང་ལ་ད་འཁོར་བསྡད་ཡོད་རེད། དེ་ཞོར་དེ་ནི་འཁོར་བ་ཟེར་ན་རེད། འཁྲུལ་ཟེར་ན་རེད། ཡེངས་ཟེར་རྒྱུ་དེ། ད་རྣམ་རྟོག་ཁོ་ན་གི་རྗེས་སུ་ཕར་འབྲངས་ནས་དེ་འདྲ་འགྲོ་བསྡད་དུས་རྣམ་རྟོག་དེ་ལ་ད་ཐོག་མར་རྣམ་རྟོག་གི་མགོ་འདི་ནས་རེད་ཟེར་ཡ་དང་མཇུག་འདི་ན་རྫོགས་འགྲོ་ཡ་ཟེར་གྱི་མེད་རེད། ཁོ་རྣམ་རྟོག་གི་འཁོར་ལོ་ནང་བཞིན་འཁོར་ལོ་འདི་འདྲའི་འཁོར་སོང་ན་འཁོར་ལོ་དེ་མགོ་འདི་ནས་བཙུགས་མཇུག་འདི་ན་རྫོགས་འགྲོ་ཡ་ཟེར་གྱི་ཡོད་མ་རེད་བ། ཡང་མིན་ན་ཆུ་གི་གཉེར་མ་ལྟ་བུ་ཟེར་གྱི་རེད། ཆུ་ནང་རྒྱུག་པ་འདྲ་བོ་ཞུས་ན་ཁོ་ཆུ་གི་གཉེར་མ་མང་པོ་ཅིག་མཐོང་ཡོང་དུས། གཉེར་མ་དེ་གཅིག་གི་རྗེས་ལ་གཉིས། གཉིས་ཀྱི་རྗེས་ལ་གསུམ་བྱས་ནས་ཕར་ཁོ་ལ་ཅིག་མེད་པ་ཆགས་འགྲོ་ཡ་དང་ཟད་འགྲོ་ཡ། དེ་འདྲ་བ་ཅིག་གི་ད་ང་རང་ཚོའི་སེམས་དེ་ཡང་དེ་ནས་དུས་གསུམ་གྱི་རྣམ་རྟོག་གིས་དེ་ནས་སེམས་དེ་བསྐྱོད་ནས་དེ་འདྲ་ཆགས་འདུག་དུས་དེ་རྣམ་རྟོག་དེ་གིས་སེམས་དེ་བསྐྱོད་ནས་དེ་ནས་སེམས་ཀྱི་རང་བཞིན། མ་བཅོས་པ་ཟེར་རྒྱུ་སེམས་ཀྱི་རང་བཞིན་གང་ཡིན་པ་དེ་ལ་དེ་ནི་ཕར་རྣམ་རྟོག་དེ་གིས་སྒྲིབ་འགྲོ་གི་ཡོད་རེད། དེ་སྒྲིབ་འགྲོ་གི་ཡོད་དུས་ད་ཉམས་ལེན་ཟེར་རྒྱུ་ད་དཔེར་ན་ཕྱག་རྒྱ་ཆེན་པོ་སྒོམ་ན་རེད། རྫོགས་པ་ཆེན་པོ་སྒོམ་ན་རེད། ད་སེམས་སྦྱོང་གི་ཉམས་ལེན་ག་འདྲ་ཅིག་བཟོས་པ་ཡིན་ན་ཡང་དེ་ནི་དེའི་ཐོག་ལ་སེམས་མ་བཅོས་པར་མཉམ་པར་བཞག་ཟེར་ཡ་དེ་ད་ཚང་མ་གི་གསུང་རྒྱུ་གཅིག་པ་འདྲ་ཅིག་རེད། དེ་ཡིན་དུས་སེམས་མ་བཅོས་པར་མཉམ་པར་བཞག་ཡ་མ་གཏོགས་ཀྱི་སེམས་བཅོས་ནས་མཉམ་པར་བཞག་ཡ་གི་ལུགས་སྲོལ་ཡོད་མ་རེད། སེམས་མ་བཅོས་པར་མཉམ་པར་བཞག་དགོས་ཀྱི་རེད། དེ་ཡིན་དུས་ད་ས་ཆེན་གྱི་སྐབས་ནས་གཙོ་བོ་སེམས་ཀྱི་བཞག་ཐབས་འདྲ་བོ་དེ་ལ་དེ་ནི་གནས་པ་དང་འགྱུ་བ་རིག་པ་ཟེར་ནས་གནས་འགྱུ་རིག་གསུམ་ཟེར་ཡ་ཅིག་གསུང་གི་ཡོད་རེད། དེ་ཡིན་དུས། གནས་པ་ཟེར་རྒྱུ་དེ་ད་རྣམ་རྟོག་སྔ་མ་གཅིག་ཕར་འགགས་ནས་རྣམ་རྟོག་ཕྱི་མ་གཅིག་མ་འོངས་པའི་རྣམ་རྟོག་ཚོ་མ་སྐྱེས་ཀྱི་བར་དེ་བ་ལ་ད་གནས་པ་ཟེར་དགོས་ཀྱི་རེད། གནས་པ་རྣམ་རྟོག་མེད་པའི། རྣམ་རྟོག་མེད་པའི་སྐབས་དེ་དཔེ་ཐུང་ཐུང་རེད་བ། འདས་པ་གི་ཕར་རྣམ་རྟོག་འདས་པ་གི་ཕར་འགགས་ཚར་མ་ཐག་ཡང་རྣམ་རྟོག་གསར་པ་གི་ཚུར་སྐྱེས་ཚར་ཡོད་རེད། དེ་ཡིན་དུས་དེའི་བར་རོ་དེ་ཞེ་པོ་ཅིག་ཐུང་ཐུང་རེད། ད་དེ་ཡིན་དུས་དེ་མ་ཡིན་པ་གི་དེའི་བར་རོ་གི་གནས་པ་དེ་ལ་བར་རོ་གི་ད་རྣམ་རྟོག་སྔ་མ་འགགས་ཕྱི་མ་མ་སྐྱེས་ཀྱི་བར་དེ་ལ་གནས་པ་ཟེར། དེ་ནས་ཡང་ད་མཉམ་བཞག་འདྲ་བོ་བྱེད་པའི་སྐབས་སུ་ད་རྣམ་རྟོག་ཅིག་འོང་། ཐོལ་གྱིས་རྣམ་རྟོག་ཅིག་སྐྱེ་ཡོང་གི་ཡོད། རྣམ་རྟོག་གསར་པ་ཅིག་སྐྱེ་ཡོང་བ། རྣམ་རྟོག་སྐྱེ་ཡོང་བ་དེ་ལ་དེ་ནི་འགྱུ་བ་ཟེར་གྱི་ཡོད་རེད། དེ་ནས་ནམ་རྒྱུན་ང་རང་ཚོ་གི་སེམས་དེ་ད་ཉམས་ལེན་མི་བཟོ་མཁན་ཅིག་ཡིན་ན་དེ་ལྟ་བུའི་ང་རང་ཚོ་གི་སེམས་དེ་ལ་དྲན་པ་དང་ཤེས་བཞིན་ཡོད་མ་རེད། དྲན་པ་དང་ཤེས་བཞིན་མེད་དུས་ནི་རང་གི་སེམས་ལ་ཐོག་མར་རྣམ་རྟོག་ག་རེ་སྐྱེས་སོང་། བར་དུ་ག་བ་རྣམ་རྟོག་དེ་ག་བ་གནས་ཀྱི་འདུག་སྐྱེ་ཡ་དེ་རང་གི་སེམས་ཀྱི་ཐོག་ལ་སྐྱེས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་རང་གི་སེམས་ལ་རྣམ་རྟོག་འདི་སྐྱེས་སོང་། ད་ད་ལྟ་རྣམ་རྟོག་སྐྱེས་སོང་། ད་ལྟ་འགགས་སོང་ཟེར་ནས་དེ་རྩ་ནས་ངོས་ཟིན་གྱི་ཡོད་མ་རེད། དེ་ངོས་ཟིན་པ་ལ་དང་པོ། དེ་ངོས་ཟིན་པར་བྱེད་པ་ལ་དང་པོ་གནས་ཆ་དེ་དགོས་ཀྱི་ཡོད་རེད། གནས་ཆ་ཟེར་ན་རེད། ཞི་གནས་ཀྱི་ཆ་དེ་དགོས་ཀྱི་ཡོད་རེད། ཞི་གནས་ཀྱི་ཆ་ཟེར་ན་ད་མ་ཡེངས་པ་ཟེར་རྒྱུ་དེ་གཅིག་པ་རེད། དེ་མེད་པ་ཡིན་དུས། དེ་ནས་རང་གི་སེམས་ལ་ད་ཟ་ར་བྱེད་མཁན་འདྲ་བོ་དེ་སུ་ཡོད་མ་རེད། ད་ལྟ་ང་རང་ཚོ་མང་ཆེ་བ་ཤེས་པ་གང་ག་ཁ་ཕྱི་ལ་ཕར་བལྟས་ནས་དེ་ནས་ཅིག་ཕྱི་གི་ད་ཚོགས་དྲུག་གི་ཡུལ། དེ་ནས་གཟུགས་སྒྲ་དྲི་རོ་ལ་སོགས་པ་གི་ཡུལ་དེ་ཚོ་ཚང་མ་ལ་ཕར་དེ་ལ་ཕར་སེམས་འཕྲོ་བསྡད་ཡ་མ་གཏོགས་ཀྱི། དེ་ནས་ནང་གི་དེ་འཛིན་པའི་གི་སེམས་དེ་གི་ཐོག་ལ་དེ་ནས་ག་རེ་ཡོང་གི་འདུག་རྣམ་རྟོག་ག་དུས་སྐྱེས་སོང་འདུག་དེ་ཚོ་ད་སེམས་ལ་རྩ་ནས་ང་རང་ཚོ་ཟ་ར་ཟེར་གི་ཡོད་མ་རེད། དེ་ཡིན་དུས་ད་ཉམས་ལེན་ཟེར་རྒྱུ་དེ་དོན་དག་ཚུར་མདོར་བསྡུས་ནས་བཤད་བཞག་ན་སེམས་ལ་ཟ་ར་ཟེར་ཡ་དེ་ལ་ཉམས་ལེན་ཟེར་གི་ཡོད་རེད། དུས་རྒྱུན་དུ་ང་རང་ཚོ་སེམས་ལ་ཟ་ར་མི་བྱེད་ནས་སེམས་ཀྱི་ཕྱི་རོལ་ན་སྣང་བསྡད་རྒྱུ་གི་ཡུལ་དེ་ལ་ཕར་དེ་ཤེས་པ་དེ་ཕར་ཁ་ཕྱི་ལ་ཕར་འཕྲོ་ནས་ཟ་ར་ཟེར་བསྡད་ཀྱི་ཡོད་རེད། ད་དེ་ཉམས་ལེན་ཟེར་རྒྱུ་དེ་ ཁ་ནང་དུ་ཚུར་བལྟས་ནས་སེམས་ཀྱི་ཐོག་ལ་དེ་ནི་ག་འདྲ་ཡོང་གི་འདུག་དེ་ནས་ཚུར་ལྟ་ཡ་དེ་ལ་ད་སྤྱིར་བཏང་གི་ཉམས་ལེན་ཟེར་རྒྱུ་ཅིག་དེ་འདྲའི་ཅིག་ཡིན་པ་འདྲ། གར་འགྲོ་དུས་ད་སྐབས་སྐབས་ལ་སེམས་དེ་ག་པར་འགྲོ་གི་འདུག་ཟེར་དུས་ད་སེམས་དེ་དུས་རྒྱུན་དུ་གནས་ཀྱི་ཡོད་མ་རེད། སྐབས་སྐབས་ལ་རྣམ་རྟོག་འཕྲོ། ཡང་སྐབས་སྐབས་ལ་རྣམ་རྟོག་ད་མེད་པའི་སྐབས་ཡོང་གི་ཡོད་རེད། ད་དེ་འདྲ་བྱེད་དུས་སེམས་མ་བཅོས་དེའི་ངང་ལ་ཞོག་སེམས་མ་བཅོས་པར་ད་དེའི་ངང་ལ་སེམས་མ་བཅོས་པར་མཉམ་པར་བཞག་བསྡད་ན། དེ་ནི་དེའི་ངང་ནས་ད་སེམས་དེ་ལ་ཡོད་པ་རེད་པས་ཟེར་ན། སེམས་ཟེར་མཁན་ཅིག་ཡོད་རེད་པས་ཟེར་ན། ཡོད་པ་ཡིན་ན་དེ་ནི་དབྱིབས་དང་ཁ་དོག་ལ་སོགས་པ་ཅིག་ཡོད་དགོས་ཀྱི་རེད། དེ་ཡིན་དུས་དབྱིབས་དང་ཁ་དོག་ལ་སོགས་པ་སེམས་ཟེར་མཁན་དེ་གྲུ་བཞི་རེད་ཟེར་ཡ་ཡོད་མ་རེད། སེམས་ཟེར་མཁན་དེ་སྒོར་སྒོར་རེད་ཟེར་ཡ་ཅིག་ཡོད་མ་རེད། དེ་ཡིན་དུས་སེམས་དེ་དབྱིབས་ལས་འདས་པ་རེད། དེ་སེམས་དེ་དཀར་པོ་རེད་ཟེར་ཡ་འདྲ་བོ་དང་སེམས་དེ་དམར་པོ་རེད་ཟེར་ཡ་འདྲ་བོ་ཡོད་མ་རེད། དེ་འདྲ་ཡིན་དུས་སེམས་དེ་ཁ་དོག་ལས་འདས་པ་རེད། དེ་འདྲ་ཡིན་དུས་ད་སེམས་དེ་ཡོད་པ་རེད་ཟེར་ན་ཡང་། མིག་གིས་མཐོང་ཡ་ཡོད་མ་རེད། རྣ་བས་སྒྲ་གོ་ཡ་ཡོད་མ་རེད། སྣ་གིས་དྲི་ཚོར་ཡ་ཡོད་མ་རེད། ལྕེ་གིས་རོ་མྱོང་ཡ་ཡོད་མ་རེད། ལུས་ཀྱི་རེག་བྱ་ལ་སོགས་པ་གི་ད་དངོས་པོ་རང་མཚན་པ་ཅིག་གང་ཡང་མེད་པ་ཡིན་དུས། དེ་ནི་སེམས་དེ་ཡོད་པ་རེད་པས་ཟེར་ན་ཡོད་པ་ཡང་མ་རེད། དེ་ནི་ཡོད་པ་མ་ཡིན་དངོས་པོ་མེད། མེད་པ་མ་ཡིན་ཅི་ཡང་དྲན་ཟེར་དུས་ད་སེམས་དེ་འོ་ན་དེ་ནི་རྩ་བ་ནས་མེད་པ་རེད་པས་ཟེར་ན་རྩ་བ་ནས་མེད་པ་ཡང་མ་རེད། དེ་ནི་སེམས་ཟེར་མཁན་དེ་ད་ཚང་མ་ཤེས་བསྡད་མཁན་ཅིག་ཡོད་རེད། ཀུན་ཤེས་ཀུན་རིག་གི་བདག་ཉིད་ཅན་ཟེར་ན་རེད། གསལ་ཞིང་རིག་པ་གི་ཆ་ཟེར་ན་རེད། སེམས་ཀྱི་མཚན་ཉིད་གསལ་ཞིང་རིག་པ་ཟེར་ཡ་ནང་བཞིན་གྱི་དེ་ནི་ཚང་མ་ཧ་གོ་བསྡད་མཁན། ཚང་མ་མཐོང་བསྡད་མཁན། དེ་འདྲ་ཅིག་མྱོང་བསྡད་མཁན་ཅིག་ཡོད་རེད། དེ་ཡིན་དུས་སེམས་མེད་པ་མ་ཡིན་ཅི་ཡང་དྲན། སེམས་རེས་འགའ་གནས་ཏེ་རེས་འགའ་འགྲོ། ཞེས་སེམས་ལ་ཟ་ར་རྒྱུན་དུ་མཛོད། དེ་ནི་སེམས་དེ་སྐབས་སྐབས་ལ་གནས་བསྡད་པ་ལྟ་བུ་ཅིག་ཡོད་རེད། སྐབས་སྐབས་ལ་དེ་ནི་ཡང་སེམས་དེ་མ་གནས་པ་ལྟ་བུ་ཅིག་ཡོད་རེད། ཁྱེད་སེམས་ལ་ཟ་ར་རྒྱུན་དུ་མཛོད། ད་གཙོ་བོ་དེ་སྒོམ་ཉམས་ལེན་ཟེར་རྒྱུ་དེ་དེ་ནི་རང་གི་སེམས་ལ་ཟ་ར་ཟེར་རྒྱུ་དེ་རེད། ད་ཟ་ར་ཟེར་མཁན་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས། དེ་ནི་སྤྱིར་བཏང་གི་དྲན་པ་དང་ཤེས་བཞིན་ཟེར་རྒྱུ་དེ་གཉིས་དགོས་ཀྱི་ཡོད་རེད། དྲན་པ་ཐག་པ་ལྟ་བུ་དང་ཤེས་བཞིན་ཟ་ར་བ་ལྟ་བུ། དྲན་པ་ཐག་པ་ལྟ་བུ་ཟེར་ན་ད་དང་པོ་ད་སེམས་ཀྱི་ད་དམིགས་པ་ག་བ་འདྲ་ཅིག་ལ་གཏད་ཡོང་ན་དམིགས་པ་དེ་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས། དེ་ནི་དེ་ལས་རྣམ་རྟོག་གཞན་གྱིས་བར་མ་ཆོད་པ་བྱས་ནས་ད་རྒྱུན་སྐྱོང་ཡ་དེ་ལ་དྲན་པ། དེ་ནས་ཤེས་བཞིན་ཟ་ར་བ་ལྟ་བུ་ཟེར་དུས་དེ་ནས་ད་དེ་ལྟ་བུ་གི་ཞི་གནས་ལ་གནས་འདུག་པའི་གནས་ཆ་དེའི་ཐོག་ནས་དེ་ནས་བར་བར་ལ་དེ་ནས་སེམས་དེ་ཡེངས་འགྲོ་གི་འདུག་དང་མི་འདུག་ལྟ་མཁན་གྱི་དེ་ནས་ཟ་ར་བ་ལྟ་བུ་ཅིག་དགོས་ཀྱི་ཡོད་རེད། དེ་ལ་ཤེས་བཞིན་ཟ་ར་བ། བཞག་དུས་ད་དཔེར་ན་མི་གཅིག་ལ་ཁྱི་གཅིག་ཡོད་ན། ཁྱི་དེ་ད་ཐག་པ་འདྲ་བོ་གཅིག་གིས་བསྡམས་ནས་ཕྱི་ལོགས་ལ་བཞག་བཞག་ཡོད་ན། དེ་ནས་ཐག་པ་གིས་བསྡམས་བཞག་རྒྱུ་ལྟ་བུ་དེ་དྲན་པ་རེད། དེ་ནས་ཁྱི་གི་བདག་པོ་དེ་གིས་ཡང་བར་དུ་བར་དུ་ལ་ཁྱི་དེ་རྐུན་མ་གིས་ཁུར་འགྲོ་གི་འདུག་མི་འདུག་ཁྱི་དེ་ག་བ་ལ་ཤོར་འགྲོ་གི་འདུག་མི་འདུག་དེ་ནས་ཟ་ར་མ་བཟོས་ན་ཡང་ཁྱི་དེ་ཉི་མ་གཅིག་ལ་དཔེར་ན་འཐེན་ནས། སྐེ་གི་ཐག་པ་དེ་ཆད་ནས་ཡང་ཤོར་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་ལྟ་བུ་གི་དེ་ནས་ཁྱི་དེ་ཤོར་འགྲོ་གི་འདུག་དང་མི་འདུག་ལྟ་མཁན་ལྟ་བུ་དེ་ཤེས་བཞིན་ཟ་ར་བ་ལྟ་བུ་ཟེར་དུས་ད། དེ་ལྟ་བུ་གི་དྲན་པ་དང་ཤེས་བཞིན་གཉིས་ཀྱི་དེ་ནས་ཡོད་པ་ཡིན་ན། དེ་ནས་སྒོམ་དེ་ད་ཡག་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ད་ལྟ་ཟིན་པ་དང་རྒོད་པ་ཟེར་དུས། སྒོམ་གྱི་འཕྲང་ཟེར་ན་རེད། སྒོམ་གྱི་དེ་ནི་སྐྱོན་འདྲ་བོ་དེ། འདི་དེའང་རྣམ་རྟོག་ཧ་ཅང་གི་ཤེས་པ་དེ་གསལ་དྲགས་ནས་ཡང་རྣམ་རྟོག་རྩ་ནས་བཀག་མི་ཐུབ་མཁན་རྣམ་རྟོག་འཚུབ་པོ་དེ་འདྲ་ཡོང་བ་ཅིག་ལ་རྒོད་པ་ཟེར་དགོས། ད་དེ་ལྟ་བུ་གི་དོན་དག་ཟིན་པ་དང་རྒོད་པ་གཉིས་པོ་དེ་སྒོམ་གྱི་ད་འཕྲང་ཟེར་ན་རེད། སྒོམ་གྱི་བར་ཆད་ལྟ་བུ་ཅིག་ཡིན་པ་རེད། དེ་ཡིན་དུས། ད་དེ་ལྟ་བུ་གི་དེ་ནས་ཁྱིའི་སེམས་ལ་ཟ་ར་རྒྱུན་དུ་མཛོད། སེམས་ངོ་བོ་སྟོང་པར་འདུག་པ་དེ་སེམས་ཆོས་སྐུ་སྣང་བ་མཐའ་ཡས་ཡིན། ཟེར་དུས་ད་སེམས་ཁོ་རང་གི་ངོ་བོ་ལ་བལྟས་ན། དེ་ནི་སེམས་ཟེར་རྒྱུ་དེ་ལ་ད་ཡོད་པ་དངོས་པོའི་ཆོས་སུ་ཡང་མ་གྲུབ། མེད་པ་དངོས་མེད་ཀྱི་ཆོས་སུ་ཡང་མ་གྲུབ། དེ་ནས་ཐོག་མར་སེམས་དེ་འདི་ནས་སྐྱེས་པ་རེད་ཟེར་མཁན་ཅིག་ཡོད་མ་རེད། བར་དུ་སེམས་དེ་འདི་ན་གནས་པ་རེད་ཟེར་ནས་ཡོད་མ་རེད། སྤྱིར་བཏང་ང་རང་ཚོ་བོད་པ་གི་མང་ཆེ་བ་གི་སེམས་དེ་དེ་སྙིང་ལ་གནས་ཡོད་པ་འདྲ་བ་ཅིག་བསམ་གི་ཡོད་རེད། དེ་ནས་ཕྱི་རྒྱལ་དེ་ཚོ་ཡིན་ན་སེམས་དེ་ཀླད་པ་ལ་ཡོད་པ་འདྲ་བོ་ཅིག་བསམ་གི་ཡོད་རེད། ད་དེ་ཡིན་དེ་ང་རང་ཚོ་ད་དེ་ར་ཙམ་གི་འཛིན་སྟངས་འདྲ་བོ་ཅིག་རེད་མ་གཏོགས་དོན་དུ་ད་སྙིང་གཤག་བཅོས་བྱས་ནས་དེ་ནང་ནས་སེམས་རིག་ཡོང་ཡ་ཡོད་མ་རེད། སེམས་དེ་རིག་ཡོང་ཡ་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་དུས་སེམས་དེ་ད་ཡོད་པ་དངོས་པོའི་ཆོས་སུ་མ་གྲུབ། མེད་པ་དངོས་མེད་ཀྱི་ཆོས་སུ་མ་གྲུབ་པ། དེ་འདྲའི་ཅིག་གི་རང་བཞིན་དེ་ད་ངོ་བོ་སྟོང་པ་ཟེར་ཡ་དེ། གང་དུ་ཡང་མ་གྲུབ་པ་ཟེར་ན་རེད། སྐྱེ་འགག་གནས་གསུམ་དང་བྲལ་བ་ཟེར་ན་རེད། གཞི་མེད་རྩ་བ་དང་བྲལ་བ་དེ་ད་ངོ་བོ་སྟོང་པ་ཟེར་རྒྱུ་དེ་དེ་རེད། དེ་ལྟ་བུ་གི་དེ་སེམས་ཀྱི་ངོ་བོ་སྟོང་པ་དེ་ངོ་ཤེས་ན། ཆོས་སྐུ་སྣང་བ་མཐའ་ཡས་ཟེར་རྒྱུ་དེ་ཡང་དེ་རེད། ད་ཆོས་སྐུ་སྣང་བ་མཐའ་ཡས་ཟེར་རྒྱུ་གི་དེ་ནི་ཞིང་ཁམས་འདྲ་བོ་གཞན་དག་ཅིག་ལ་དེ་ནི་ཅིག་སྣང་བ་མཐའ་ཡས་ཟེར་མཁན་གྱི་རང་མཚན་པ་འདྲ་བོ་ཅིག་ཡོད་དགོས་པའི་ངེས་པ་ཞིག་ཡོད་མ་རེད། རང་གི་སེམས་ཀྱི་ངོ་བོ་སྟོང་པ་གི་ཆ་དེ་དེ་ནི་ངོ་ཤེས་ན་ཆོས་སྐུ་སྣང་བ་མཐའ་ཡས་ཡང་དེ་རེད། དེ་ནི་སེམས་ཁོ་རང་གི་ངོ་བོ་སྟོང་པ་ཡིན་ན་ཡང་སྟོང་པ་དེ་ཡང་དེ་ག་ཙམ་གྱི་བེམ་སྟོང་ནམ་མཁའ་ལྟ་བུ་གི་འདི་འདྲ་མ་ཡིན་པ་གི་དེ་ལ་ཡང་དེ་ནི་ཡིན་ན་རེད། འོད་གསལ་བའི་གི་ཆ། ད་དེ་ལྟ་བུ་ཅིག་ཡོད་པ་དེ། དེ་ནི་ངོ་ཤེས་ན་སེམས་ལོངས་སྐུ་ཐུགས་རྗེ་ཆེན་པོ་ཡང་དེ་རེད། ད་ལོངས་སྤྱོད་རྫོགས་པའི་སྐུ། སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཟེར་ན་འདྲ། ཐུགས་རྗེ་ཆེན་པོ་ད་འཕགས་པ་སྤྱན་རས་གཟིགས་ལྟ་བུ་དེ་ཡང་དེ་རེད། སེམས་རྣམ་རྟོག་ཅི་ཡང་འཕྲོ་བ་དེ། སེམས་སྤྲུལ་སྐུ་པདྨ་འབྱུང་གནས་ཡིན། འདི་དེ་ནི་སེམས་ཀྱི་ཐོག་ནས་ད་རྣམ་རྟོག་དད་པ་དང་སྙིང་རྗེ་ལ་སོགས་པ་གི་དགེ་བའི་རྣམ་རྟོག་ཡང་སྐྱེ་སྲིད་པ་རེད། དེ་ནི་གཅིག་འདོད་ཆགས་དང་ཞེ་སྡང་ང་རྒྱལ་ལ་སོགས་པ་གི་མི་དགེ་བའི་རྟོག་པ་ཡང་སྐྱེ་སྲིད་པ་རེད། དེ་ནི་དེ་ག་ཙམ་གྱི་ཅིག་ང་ཅིག་ཁ་ལག་ཟ་དགོས་བསམ་ཡང་འདྲ་དང་ང་ག་ཞིག་འགྲོ་དགོས་བསམ་ཡང་འདྲ་བ་དེ་འདྲའི་གི་ཡང་ལུང་མ་བསྟན་གྱི་རྣམ་རྟོག་ཡང་སྐྱེ་སྲིད་པ་རེད། དེ་ལྟ་བུ་གི་རྣམ་རྟོག་ག་རེ་སྐྱེས་ན་ཡང་། དགེ་མི་དགེ་ལུང་མ་བསྟན་ལ་སོགས་པའི་རྣམ་རྟོག་ག་རེ་འཕྲོ་ན་ཡང་དེ་དག་ཐམས་ཅད་ཀྱང་དེ་ནི་ཁོ་རང་དོན་དུ་སེམས་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོ་དེ་གི་ད་རྩལ་ཟེར་ན་རེད། དེ་གི་རོལ་པ་ནས་ཤར་ཡོང་བ་ལྟ་བུ་ཅིག་ཡིན་དུས་ངོ་། སྤྲུལ་པའི་སྐུ་ཟེར་རྒྱུ་དེ་ཡང་རྣམ་པར་རྟོག་པ་དེ་རེད། སེམས་དུག་ལྔའི་རྟོག་པ་ཅི་ཤར་ཡང་། ངོ་ཤེས་ན་རྒྱལ་བ་རིགས་ལྔ་ཡིན། ད་སེམས་ལ་དེ་ནི་ཉོན་མོངས་པ་དུག་ལྔ། འདོད་ཆགས་ཀྱི་རྟོག་པ། ཞེ་སྡང་གི་རྟོག་པ། དེ་ནི་ང་རྒྱལ་གྱི་རྟོག་པ། ཕྲག་དོག་གི་རྟོག་པ་ལ་སོགས་པ་ད་ཉོན་མོངས་པ་དུག་ལྔ་གི་རྟོག་པ་ཅི་ཡང་ཤར་སྲིད་པ་རེད། འོ་དེ་དག་ཡང་དེ་ནི་ཉོན་མོངས་རང་མཚན་གྱི་དབང་དུ་མ་ཤོར་བ་གི་དེ་དག་གི་རང་བཞིན་དེ་ངོ་ཤེས་ན། དེ་ནི་རྒྱལ་བ་རིགས་ལྔ་ཟེར་རྒྱུ་དེ་ཡང་ད་ཉོན་མོངས་མ་སྤངས་གནས་སུ་དག་པ་གི་དེ་ནི་དག་པའི་གི་རང་ངོ་དེ་རྒྱལ་བ་རིགས་ལྔ་ཟེར་ན་རེད། ཡེ་ཤེས་ལྔ་ཡི་བདག་ཉིད། འོ་དེ་འདྲ་ཅིག་ཡིན་དུས་ངོ་ཤེས་ན་རྒྱལ་བ་རིགས་ལྔ་ཡིན། སེམས་གསལ་ན་གསལ་བའི་ངོ་བོར་ལྟོས། གསལ་སྟོང་ཕྱག་རྒྱ་ཆེན་པོ་ཡིན། ད་སེམས་ཁོ་རང་གི་ངོ་བོ་གསལ་བ་གི་ཆ་ཡོད་པ་དེ་དེའི་ངོ་བོ་ལ་བལྟས་པ་ཡིན་ན་དེ་ནི་གསལ་སྟོང་ཕྱག་རྒྱ་ཆེན་པོ་ཡང་དེ་རེད། སེམས་བདེ་ན་བདེ་བའི་ངོ་བོར་ལྟོས། བདེ་སྟོང་རྫོགས་པ་ཆེན་པོ་ཡིན། སྤྱིར་བཏང་གི་ད་སྟོང་ཉིད་ཟེར་རྒྱུ་དེ་ལ་ཡང་ཁོ་རང་གི་རང་བཞིན་གྱི་དེ་ནི་ཟག་མེད་ཀྱི་ཁོ་རང་བདེ་བ་དེ་ལྟ་བུ་ཅིག་ཡོང་གི་ཡོད་རེད། སྟོང་ཉིད་ཀྱི་རྟོགས་པ་དེ་རྒྱུད་ལ་སྐྱེས་ན་དེ་ལ་ཅིག་ཟག་པ་མེད་པ་གི་ད་བདེ་བ་ཅིག་བདེ་བ་ཆེན་པོའི་ཡེ་ཤེས་ཟེར་རྒྱུ་དེ་ཁོ་རང་ཐུན་མོང་མ་ཡིན་པ་གི་ད་ལྟ་ཟག་བཅས་ཀྱི་དེ་ནི་ཚོར་བདེ་ལྟ་བུ་མ་ཡིན་པ་གི་དེ་ནི་འགྱུར་བ་མེད་པ་གི་དེ་ནི་ཟག་པ་མེད་པའི་བདེ་བ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་དེ་ལྟ་བུ་གི་བདེ་བའི་ངོ་བོ་དེ་ལ་བལྟས་ན་དེ་ནི་བདེ་སྟོང་རྫོགས་པ་ཆེན་པོ་ཡང་དེ་རེད། ནི་སེམས་སྟོང་ན་སྟོང་པའི་རང་ཞལ་ལྟོས། རིག་སྟོང་དབུ་མ་ཆེན་པོ་ཡིན། ད་སེམས་ཀྱི་རང་བཞིན་དེ་དེ་ནི་ད་མཐའ་བཞི་སྤྲོས་པ་བརྒྱད་དང་བྲལ་བ་གི་སྤྲོས་བྲལ་གྱི་རང་བཞིན་ཡིན་པ་དེ་ངོ་བོ་དེ་ཤེས་ན་དེ་ནི་རིག་སྟོང་དབུ་མ་ཆེན་པོ་ཡང་། དབུ་མ་ཟེར་རྒྱུ་དེ་ཡང་ང་རང་ཚོ་ད་མཐའ་བཞི་སྤྲོས་པ་བརྒྱད་དང་བྲལ་བ་དེ་ལ་དབུ་མ་ཟེར་གྱི་ཡོད་རེད། དེ་ཡིན་དུས་དབུ་མ་ཆེན་པོ་དེ་ཡང་དེ་རེད། དེ་བྱེད་དུས་ད་དོན་དུ་རང་གི་སེམས་ཀྱི་གནས་ལུགས། དེ་ནི་ཚང་མ་ཕྱག་རྒྱ་ཆེན་པོ་ཟེར་ན་དེ་ནང་ཚང་དེ་ཡོད་རེད། རྫོགས་པ་ཆེན་པོ་དེ་ནང་ཚང་། དབུ་མ་ཆེན་པོ་ཡང་དེ་ནང་དུ་ཚང་། དེ་འདྲ་བ་གི་ནི་རྒྱལ་བ་རིགས་ལྔ་ལ་སོགས་པ་དང་ད་ཚང་མ་དེ་དེ་ནི་རང་གི་སེམས་ཀྱི་རང་བཞིན་དེ་ལ་ཚང་དེ་ཡོད་རེད། སོང་ད་སེམས་ལ་དེ་ནི་འཇིགས་སྐྲག་སྐྱེ་བ་ལ་སོགས་པ། ལྷ་འདྲེ་ལ་འཇིགས་སྐྲག་སྐྱེ་བ་ལ་སོགས་པ་དེ་འདྲ་ཡོང་ན་ཡང་། དེ་ནི་ད་སྐྲག་མཁན་ཁོ་རང་གི་སེམས་དེ་དངོས་པོ་གྲུབ་བསྡད་པ་ཅིག་ཡོད་ན། དེ་ནི་སྐྲག་དགོས་ཀྱི་ཡོད་རེད་དེ། དེ་ནི་སེམས་ཁོ་རང་རྩ་ནས་ད་རྙེད་ཡོང་བ་ཡོད་མ་རེད་བ། གཞི་མེད་རྩ་བ་དང་བྲལ་བ། ཐོག་མ་སྐྱེ་བ་མེད་པ། བར་དུ་གནས་པ་མེད་པ། ཐ་མ་འགག་པ་མེད་པ། ཁོ་རང་གཞི་མེད་རྩ་བྲལ་ཡིན་ཚར་དུས་ད་སྐྲག་འདུག་མཁན་དེ་ག་པར་འདུག་བལྟས་ན། དེ་སྐྲག་འདུག་མཁན་ཁོ་རང་ངོ་མ་བྱས་ན་ཡོད་མ་རེད། དེ་དམ་ཆོས་བདུད་ཀྱི་སྤྱོད་ཡུལ་ཡིན། ད་ནམ་རྒྱུན་ང་རང་ཚོ་སྐྱོ་ལྟ་མཁན་དེ་ཚོ་གི་དེ་ནས་གཉན་ས་འདྲ་བོ་བྱས་ནས་ད་ག་རེ་ཟེར་དགོས། ལྷ་འདྲེ་འདྲ་བོ་དེ་འདྲའི་གནས་རི་ཟེར་ས་དེ་འདྲའི་གི་ས་ཆ་ཞེད་སྣང་ཚ་བོ་དེ་འདྲ་ལ་འགྲོ་ནས་དེ་ནས་སྐྱོ་བཏང་ནས་ད་ལུས་སེམས་བྱས་དེ་འདྲ་བྱེད་ཀྱི་ཡོད་རེད། ད་འདི་དེ་ནང་བཞིན་གྱི་སྐྱོ་བཏང་ནས་ད་དེ་འདྲ་འགྲོ་མ་དགོས་པ་གི་དོན་དུ། དོན་གྱི་སྐྱོ་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་རེད། དམ་ཆོས་བདུད་ཀྱི་སྤྱོད་ཡུལ་ཡིན། ད་སྐྱོ་གི་ཉམས་ལེན་ཟེར་གྱི་དེ་དེའི་ནང་དུ་ཚང་བསྡད་ཀྱི་ཡོད་རེད། སེམས་དངོས་པོ་ཅི་ཡང་མ་མཐོང་ན། སེམས་སྟོང་ཉིད་ཤེས་རབ་ཕར་ཕྱིན་ཡིན། ད་སེམས་ཀྱི་དངོས་པོ་དེ་དེ་ནི་ཅི་འདི་རེད་ཟེར་ཡ་ཅི་གང་དང་མཐོང་རྒྱུ་མེད་ན། ད་མཐོང་ཡ་ཡོད་མ། སེམས་ལ་ཚུར་ལྟ་དུས་སེམས་ལ་ལྟ་ཟེར་དུས། དེ་ནི་སེམས་ལ་ལྟ་བྱ་ལྟ་བྱེད་ལས་འདས་པ་ཅིག་མ་གཏོགས་གང་ཡང་ཡོད་མ་རེད། དེ་སེམས་ལྟ་བྱ་ལྟ་བྱེད་ལས་འདས་པ་དེ་གང་ཡང་མཐོང་འོང་རྒྱུ་མེད་པ་དེ། སེམས་ཁོ་རང་ཡེ་གདོད་མ་ནས་ཁོ་རང་གི་ངོ་བོ་དེ་ད་སྤྲོས་བྲལ་ཟེར་ན་རེད། སྐྱེ་འགག་གནས་གསུམ་དང་བྲལ་བ་ཅིག་ཡིན་པའི་ཆ་ནས། དེ་ནི་ཁོ་མཐོང་རྒྱུ་མེད་པ་ཅིག་རེད་མ་གཏོགས། ཁོ་རང་མཐོང་རྒྱུ་ཡོད་པ་ཅིག་ང་རང་ཚོ་གིས་མ་མཐོང་བསྡད་པ་ཅིག་གང་ཡང་མ་རེད། དེ་ཡིན་དུས། གང་ཡང་མཐོང་རྒྱུ་མེད་པ་གང་ཡང་མེད་པ་དེ། དེ་སེམས་སྟོང་ཉིད་ཤེས་རབ་ཕར་ཕྱིན་ཡིན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་རྒྱུ་དེ་ཡང་དེ་ལ་ཚང་བསྡད་ཀྱི་ཡོད་རེད། དེ་ནི་ཅིག་འགྲོ་ཞིང་འདུག་ཅིང་སེམས་ལ་ལྟོས། འགྲོ་འདུག་དོན་དམ་གྱིས་བསྐོར་བ་ཡིན། ང་རང་ཚོས་ད་ཅི་ཟེར་དགོས་རེད་གོ། སྤྱིར་བཏང་གི་མཉམ་བཞག་དང་རྗེས་ཐོབ་ཟེར་གཉིས་བཤད་ཀྱི་ཡོད་རེད་བ། མཉམ་བཞག་ཟེར་རྒྱུ་དེ་ད་ཐུན་འདྲ་བོ་བསྡམས་པའི་སྐབས་ལ་མཉམ་བཞག་ཟེར་གྱི་ཡོད་རེད་དེ། དེ་ནས་ངོ་མ་གི་དོན་གྱི་མཉམ་བཞག་ཟེར་རྒྱུ་དེ་སེམས་མ་ཡེངས་པར་རྩེ་གཅིག་ཏུ་གནས་བསྡད་པའི་སྐབས་དེ་མཉམ་བཞག་ཆགས་འགྲོ་གི་ཡོད་རེད། ཡང་སེམས་དེ་ཡེངས་ནས་རྣམ་རྟོག་གི་དབང་དུ་ཤོར་སོང་ན་མཉམ་བཞག་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་མཉམ་བཞག་ཟེར་རྒྱུ་དེ་ཡིན་གཅིག་མིན་གཅིག་ཅིག་ལུས་པོ་ཡར་བཙུགས་བཙུགས་བྱས་བསྡད་ཡ་དང་རང་ཅིག་མཆོད་ཁང་ནང་ལ་ཡར་བཙུགས་བཙུགས་བྱས་བསྡད་པ་ཙམ་གྱིས་དེ་མཉམ་བཞག་ལྟར་སྣང་བ་རེད་མ་གཏོགས་དེ་མཉམ་བཞག་དངོས་གནས་ཀྱི་མཉམ་བཞག་དེ་ཅིག་མ་རེད། མཉམ་བཞག་ཟེར་རྒྱུ་དེ་སེམས་རྣམ་རྟོག་གི་རྗེས་སུ་མ་འབྲང་བ་མ་ཡེངས་པར་གནས་བསྡད་པ་དེ་མཉམ་བཞག་རེད་ཡོད་རེད། དེ་སེམས་རྣམ་རྟོག་གིས་འཕྲོག་ཚར་ན་ཁོ་ཡང་རྗེས་ཐོབ་ཀྱི་ཐོག་ལ་འགྲོ་ཚར་རེད་མ་གཏོགས་ལུས་པོ་ཡར་བཙུགས་བཙུགས་བསྡད་རྒྱག་པ་ཙམ་གྱིས་ཁོ་ཡོང་གི་ཡོད་མ་རེད། དེ་ཡིན་དུས་ད་རྗེས་ཐོབ་ཀྱི་སྐབས་ལ་ཡིན་ན་ཡང་དེ་ནས་ཡར་མར་འགྲོ་བ་དང་འདུག་པ་གི་སྐབས་སུ་ཡང་དོན་དུ་སེམས་མ་ཡེངས་པ་གི་ངང་ནས་རང་གི་སེམས་ལ་ཟ་ར་ཟིན་བཞིན་དུ་དེ་ནས་སོང་བསྡད་ན། དེ་ཡང་དོན་གྱི་ད་གནས་སྐོར་ལྟ་བུ་ཅིག་ཆགས་འགྲོ་གི་ཡོད་རེད། གནས་སྐོར། དེ་ཡིན་དུས། ཅིག་འགྲོ་ཞིང་འདུག་ཅིང་སེམས་ལ་ལྟོས། འགྲོ་འདུག་དོན་དམ་གྱིས་བསྐོར་བ་ཡིན། ད་དོན་དམ་གྱི་གནས་སྐོར་ལྟ་བུ་ཅིག་ཆགས་འགྲོ་གི་ཡོད་རེད། ཟ་ཞིང་བཏུང་ཞིང་སེམས་ལ་ལྟོས། བཟའ་བཏུང་ཟག་མེད་ཀྱི་ཚོགས་འཁོར་ཡིན། ད་འདི་ཚོ་རྗེས་ཐོབ་ཀྱི་སོགས་ལམ་ཡར་མར་འགྲོ་འདུག་ཉལ་འཆག་དེ་ནས་བཟའ་བཏུང་ལ་སོགས་པ་བྱེད་པའི་སྐབས་སུ་ཡང་། དེ་ནི་སེམས་མ་ཡེངས་པ་གི་སེམས་དེ་ཟ་ར་ཟིན་བཞིན་དུ་དེ་ཚོ་སོགས་ལམ་དེ་ཚོ་བཟོས་པ་ཡིན་ན། དེ་ཡང་དེ་ནི་ཉམས་ལེན་དང་འབྲེལ་བ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ཟེར་ཡིན་དུས་དེ་ནི་ཁ་ལག་ཟ་བའི་སྐབས་ཡིན་ན་རེད། ཇ་འཐུང་བའི་སྐབས་ད་དེ་ཚོ་ལ་ཡང་དེ་ནི་སེམས་ལ་ཟ་ར་ཟིན་བཞིན་དུ་དེ་ནི་ཟག་པ་མེད་པ་གི་ཚོགས་འཁོར་བསྐོར་བ་ལྟ་བུ་ཅིག་ཆགས་འགྲོ་གི་ཡོད་རེད། བཟའ་བཏུང་ཟག་མེད་ཀྱི་ཚོགས་འཁོར་ཡིན། དེ་ནི་ཁྱེད་ཉལ་ཞིང་གཉིད་ཅིང་སེམས་ལ་ལྟོས། གཉིད་འོད་གསལ་ཟིན་པའི་གདམས་ངག་ཡིན། ད་མར་ཉལ་བསྡད་པའི་སྐབས་ལ་ཡང་ཉལ་འགྲོ་བའི་སྐབས་ལ་ཡིན་ན་ཡང་དེ་ནི་རང་གི་སེམས་ལ་ཟ་ར་ཟིན་བཞིན་པའི་ཐོག་ནས་མ་ཡེངས་པའི་ངང་ནས་མར་གཉིད་ཁུག་ཐུབ་པ་ཡིན་ན་དེ་ཡང་གཉིད་འོད་གསལ་ཟིན་པའི་གདམས་ངག་དེ་ད་གཉིད་འོད་གསལ་ཟིན་པ་གི་གདམས་ངག་ཟེར་ན་རེད། དེ་གི་རྟེན་འབྲེལ་ལྟ་བུ་ཅིག་འགྱུར་ཐུབ་ཀྱི་ཡོད་རེད། དུས་བར་ཆད་བཟློག་ན་དེ་ཡིས་བཟློག་དུས་ད་ལྟ་འཕྲལ་དུ་གང་ཡིན་ནོ། ད་ང་རང་ཚོ་གི་ཅིག་བསྙེན་པ་འདྲ་བོ་གཏོང་ནས་དེ་འདྲ་བྱེད་པའི་སྐབས་སུ་ཡང་། གཙོ་བོ་དེ་དེ་ནས་རང་གི་སེམས་ལ་ཟ་ར་ཟིན་ནས་རང་གི་སེམས་དེ་དེ་ནས་མ་ཡེངས་པར་མཉམ་པར་བཞག་རྒྱུ་དེ། གཙོ་བོ་དེ་གལ་ཆེ་ཤོས་དེ་རེད། དེ་འདྲ་ཅིག་བཟོས་ན་ད། ད་ལྟ་ང་རང་ཚོས་ཡང་བར་ཆད་ལ་སོགས་པ་ཞི་བའི་ཆེད་དུ་དེ་ནས་ཅིག་ད་ལྷ་དྲག་པོ་ཕྱག་ན་རྡོ་རྗེ་ལྟ་བུ་དང་། དེ་ནས་ཅིག་རྡོ་རྗེ་ཕུར་པ་ལྟ་བུ་དེ་འདྲའི་གི་ཡང་བསྙེན་པ་འདོན་ནས་དྲག་སྔགས་འདྲ་བོ་བགྲངས་ནས་དེ་བར་ཆད་དེ་ཕར་ཅིག་མེད་པ་བཟོ་དགོས་བསམ་ཡ་འདྲ་བོ་དེ་འདྲའི་གི་ཡང་ག་རེ་ཟེར་དགོས་རེད་ཁོ། སྣང་བ་ཡོད་རེད། ག་རེ་ཟེར་ན་ང་རང་ཚོ་གང་ག་ད་གཉིས་འཛིན་གྱི་རྣམ་རྟོག་དང་བཅས་པ་ཡིན་དུས། དེ་གཅིག་བར་ཆད་ཟེར་མཁན་ཅིག་ཡོད་རེད། གནོད་པ་བྱེད་མཁན་ཅིག་ཡོད་རེད། ད་དེ་ལ་ཕར་ཚུར་གནོད་པ་བྱེད་ཡོང་ན་དེ་ཕར་བཀག་དགོས་གི་བསམ་བསམ་འདྲ་བོ། ད་ཚང་མ་དེ་འདྲ་རེད་དེ་ཡོད་ར། དེ་འདྲ་ཡིན་དུས་ལྟ་བུ་གི་ད་འཛིན་པ་ཅིག་ཡོད་དེ་ནི། དེ་ལྟ་བུ་གི་འཛིན་པ་དེ་ཡང་ད་དོན་དུ་དགོས་ཀྱི་ཡོད་མ་རེད། ད་ལྟ་རང་གི་སེམས་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོ་མ་བཅོས་པ་འདིའི་ངང་དུ་མཉམ་པར་བཞག་ནས་དེ་འདྲ་རེད་ཐུབ་སོང་ན། དེ་ནི་དེ་ལྟ་བུ་གི་དྲག་སྔགས་ལ་སོགས་པ་བགྲང་བ་དང་དེ་འདྲ་ཆེད་དུ་མ་བཟོས་ན་ཡང་། དེ་ནི་བདུད་བར་ཆད་ཐམས་ཅད་དེ་གི་ལྡོག་འགྲོ་གི་རེད་མ་གཏོགས། དེ་ལས་གཞན་ཅིག་ལྷ་དྲག་པོ་སྒོམ་སྔགས་བཟླ་དེ་འདྲ་དགོས་ཡ་ཅིག་ཡོད་མ་རེད། དེ་དུས་ད་ལྟ་འཕྲལ་དུ་གང་དྲན་ཡང་། ཕུགས་སྒོམ་ཡུལ་ཤི་དང་མཉམ་པར་གྱིས། མི་མང་པོས་གཏམ་དང་ལྟད་མོ་དང་། སེམས་གསོ་བའི་བྱ་བ་གང་བསྒྲུབས་ཀྱང་། དེ་ཡིན་པའི་དབང་དུ་མ་སོང་བར། སྒོམ་ཟབ་མོ་གནད་ཀྱི་ཉམས་ལེན་ཡིན། དེ་མ་བརྗེད་ཏུ་རེ་དྲན་པར་གྱིས། དྲན་ཐོག་ནས་རང་ཚུགས་ཐུབ་པར་མཛོད། དེ་ཡང་ཡང་རང་དབང་འདུས་པ་ཡི། སྒོམ་ཉམས་ལེན་འདྲིས་སྒོམ་རེག་པར་གྱིས། དོན་དེ་ལ་གོམས་ཡུན་རིང་བ་ན། སྒོམ་ཐུན་མཚམས་ཁོར་ཡུག་རྒྱུན་ཆད་མེད། ཆུ་བོའི་གཞུང་འདྲ་བ་རྒྱུན་དུ། ང་རང་ཚོ་གི་དེ་ནི་རྣམ་རྟོག་ག་འདྲ་ཅིག་ཤར་ན་ཡང་། རྐྱེན་ག་འདྲ་ཅིག་འཕྲད་ན་ཡང་། དེ་ནི་ང་རང་ཚོ་གི་ད་ཕུགས་ལ་དེ་ནི་ཚེ་དང་སྒྲུབ་པ་མཉམ་པ་ཟེར་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ཡིན་དུས་ང་རང་ཚོ་གི་ཚེ་འདི་མི་ཚེ་འདི་ཧ་ཅང་གི་རིང་པོ་ཅིག་ཡོད་མ་རེད། ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། ད་ལྟ་མང་ཆེ་བ་གིས་ཅིག་སྐྱེ་བ་གཞུག་མ་ཟེར་རྒྱུ་དེ་དཔེ་ཐག་རིང་པོ་འདྲ་བོ་ཅིག་ལ་བསམ་བློ་བཏང་གི་ཡོད་རེད། ཅིག་ལོ་གཞུག་མ་ཟེར་རྒྱུ་དེ་དཔེ་ཐག་ཐུང་ཐུང་འདྲ་བོ་ཅིག་ལ་བསམ་བློ་བཏང་དེ་འདྲ་བྱེད་ཀྱི་ཡོད་རེད། དེ་ནི་ལོ་གཞུག་མ་ཟེར་རྒྱུ་དེ་དངོས་གནས་བྱས་ན་ལོ་གཞུག་མ་ཐུག་པ་བྱས་པ་ལ་དེ་ནི། ཟླ་བ་12ཟླ་བ་རེ་རེ་ལ་དེ་ནི་ཉི་མ་30ཡོད་རེད། དེ་འདྲ་བྱེད་དུས་དངོས་གནས་བྱས་ན་ལོ་གཞུག་མ་དེ་ཐག་རིང་ང་དྲག་གི་རེད། སྐྱེ་བ་གཞུག་མ་ཟེར་རྒྱུ་དེ་ད་ལྟ་ང་རང་ཚོ་གཅིག་ད་འཆི་བའི་རྐྱེན་རྣམ་པ་སྣ་ཚོགས་པ་མང་པོ་ཡིན་དུས་ང་རང་ཚོ་གཅིག་ད་ལྟ་འདྲ་བོ་ཅིག་ལ་དབུགས་ཆད་ཤི་སོང་པ་ཡིན་ན། ད་ལྟ་སེ་ཀན་གཅིག་གི་རྗེས་ལ་སྐྱེ་བ་ཕྱི་མ་ཆགས་ཚར་རེད། དེ་ཡིན་དུས་དངོས་གནས་བྱས་ན་ང་རང་ཚོའི་ག་ཟེར། ལོ་གཞུག་མ་དེ་ད་ཧ་ཅང་གི་རིང་པོ་འདྲ་བོ་ཅིག་དྲན་གྱི་ཡོད་རེད་དེ། དངོས་གནས་བྱས་ན་ནི་སྐྱེ་བ་ཕྱི་མ་དེ་ད་ལོ་གཞུག་མ་ལས་ཀྱང་སྐྱེ་བ་ཕྱི་མ་དེ་ནི་ཐག་ཉེ་བ་དེ་འདྲ་ཅིག་དངོས་ཡོད་གནས་སྟངས་ཀྱི་ཐོག་ཏུ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་ཚེ་འདི་ད་འདི་ན་ཀུན་དགའ་བསྟན་འཛིན་གྱི་གསུང་རེད། འདི་མི་མང་པོའི་གཏམ་དང་ལྟད་མོ་དང་ཟེར། ད་མི་མང་པོ་གི་འཇིག་རྟེན་ཚེ་འདི་གི་འདུ་འཛི་དང་རྣམ་གཡེང་དེ་ནི་ཅིག་སྐད་ཆ་བཤད་རྒྱུ་དང་ད་ཕར་ཚུར་དེ་འདྲ་ཁོ་ན་གི་ཐོག་ལ་ཕར་ཡེངས་སོང་བ་ཡིན་ན། སྒྲུབ་ཀྱང་ཟེར། ད་སེམས་བསླུ་བ་གི་དེ་ནི་ད་སེམས་བསླུ་ས་གི་ད་གནས་ཚུལ་མང་པོ་ཅིག་ཡོད་རེད་དེ། དེ་ཚོ་ཐོག་ལ་ཕར་སེམས་ཡེངས་ནས་དེ་རྣམ་གཡེང་གི་དབང་དུ་ཤོར་སོང་བ་ཡིན་ན། དེ་ནི་ང་རང་ཚོ་གི་ད་ལྟ་མི་ལུས་རྩ་ཆེན་པོ་དེ་ཐོབ་པ་དེ་དེ་ནི་འཕྲོ་བརླག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ཡེངས་པའི་དབང་དུ་མ་སོང་བར་ད་དེ་ལ་མ་ཡེངས་པར་བྱས་ནས། དེ་ནི་སྒོམ་ཟབ་མོ་གནད་ཀྱི་ཉམས་ལེན་ཡིན། ད་ང་རང་ཚོ་གི་སྒོམ་ཟབ་མོ་ཉམས་ལེན་བྱེད་ཡ་དེ་ད་གནད་ཀྱི་ཉམས་ལེན་དེ་དུས་གལ་ཆེ་ཤོས་ཅིག་རེད། དེ་ནི་དེ་མ་བརྗེད་ཏུ་རེ་དྲན་པར་གྱིས། ད་དེ་ལྟ་བུ་གི་སྒོམ་ཉམས་ལེན་དེ་ནི་དེ་ནི་དུས་རྒྱུན་དུ་ད་མ་བརྗེད་པར་དེ་ནི་ཉམས་ལེན་བཟོ་ནས། དེ་འདྲའི་བྱས་ནས་ད་རིམ་པས་རིམ་པས་ཉམས་ལེན་དེ་བཟོ་ཐུབ་པ་ཡིན་ན། དེ་ནི་རིམ་པས་ཀྱི་སེམས་ཐོག་ལ་དེ་ནི་ཉམས་མྱོང་དང་། དེ་ནི་རྟོགས་པ་དེ་ཚོ་རིམ་པ་བཞིན་དུ་དེ་ནི་རྒྱུད་ལ་ད་སྐྱེ་རྒྱུ་ཡོད་པ་ཅིག་རེད། ད་ཉམས་ལེན་ཟེར་རྒྱུ་དེ་ལ་དང་པོ་གོ་བ་སྐྱེ་དགོས་ཀྱི་ཡོད་རེད། དེ་ནི་གོ་བ་སྐྱེ་ཚར་བའི་རྗེས་ལ་དེ་ནི་རང་གིས་དེ་ཉམས་སུ་ལེན་སྒོམ་ཡོང་དུས་དེ་ནི་ཉམས་མྱོང་ཟེར་རྒྱུ་དེ་སྔར་བས་ཡོང་དགོས་ཀྱི་ཡོད་རེད་མ་གཏོགས་དང་པོ་ནས་ཉམས་མྱོང་ཟེར་ཡ་ཅིག་ཡོང་ཡ་ཡོད་མ་རེད། དེ་ནི་ཉམས་མྱོང་དེ་ཡང་ད་ཉམས་མྱོང་བཟང་པོ་དང་ངན་པ་མང་པོ་ཅིག་ཡོང་གི་ཡོད་རེད་དེ། དེ་ནི་ཉམས་མྱོང་དེ་ཡང་བརྟན་པོ་ཞིག་ཡོད་མ་རེད། དེ་ནི་མཐར་རྟོགས་པ་དེ་རྒྱུད་ལ་སྐྱེ་ཡོང་པའི་སྐབས་སུ་དེ་ནི་རྟོགས་པ་ནམ་མཁའ་དང་འདྲ་བར་འགྱུར་བ་མེད་ཟེར། ད་ཉམས་མྱོང་ན་བུན་དང་འདྲ་སྟེ་ཡལ་ནས་འགྲོ། རྟོགས་པ་ནམ་མཁའ་དང་འདྲ་བར་འགྱུར་བ་མེད་གསུངས་པ་ལྟར་ཡིན་དུས་དེ་ནི་རྟོགས་པ་དེ་རྟོགས་པ་མཚན་ཉིད་པ་དེ་རྒྱུད་ལ་སྐྱེས་ཚར་བའི་རྗེས་ལ་དེ་ནི་དུས་ནམ་ཡང་དེ་ནི་འཕོ་འགྱུར་མེད་པ། དཔེར་ན་ནམ་མཁའ་གཡའ་དག་པ་ལྟ་བུ་ད་དེ་འདྲ་ཅིག་གི་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནི་འདི་ལྟ་བུ་གི་ད་མ་འོངས་པ་ལ་དེ་ནི་སྒོམ་ཐུན་མཚམས་ཁོའི་མཉམ་པར་བཞག་པའི་གི་སྐབས་ཡིན་ན་རེད། རྗེས་ཐོབ་ཀྱི་སྐབས་ཡིན་ན་རེད། དེ་གཉིས་ལ་དེ་ནི་མཉམ་པར་བཞག་དང་མ་བཞག་གི་ནི་ཁྱད་པར་མེད་པ། དེ་ནི་སྒོམ་འཁོར་གཡོག་མ་ཟེར་ཡ་ད་དེ་འདྲ་ཅིག་གསུང་གི་ཡོད་རེད། དེ་འདྲ་བ་ཅིག་གི་དེ་ནི་མཉམ་རྗེས་དབྱེར་མེད་ད་དེ་འདྲ་ཅིག་འབྱུང་ཐུབ་པ་གི་ད་རེ་བ་དང་སྨོན་ལམ་ད་ང་རང་ཚོ་ཚང་མ་གི་དེ་འདྲ་གནང་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ད་རེས་འདི་འགྲོ་མགོན་ངག་དབང་ཀུན་དགའ་བསྟན་འཛིན་གི་དེ་ནི་གསུང་བྱིན་རླབས་ཅན་ད་ཞལ་གདམས་གསེར་ཞུན་མ་ཟེར་རྒྱུ་དེ་གི་ད་ཁྲིད་ལུང་འདྲ་བོ་བསྡུས་ཙམ་ཅིག་མ་ད་ཕུལ་ཟིན་པ་གི་ཁུལ་འདྲ་བོ་དེ་འདྲ་ཡིན། དེ་ཡིན་དུས་དེ་ནི་ད་ད་རེས་ཚེས་10་གི་སྒྲུབ་པ་ཆེན་པོའི་སྐབས་འདི་ལ་དེ་ནི་ཁྱེད་རང་ཚོ་རྣམ་པ་ད་ཕྱི་རྒྱལ་ཁག་ལ་བཞུགས་མཁན་རེད། ད་དེ་འདྲ་བོ་ད་མང་པོ་ཅིག་ད་རེས་འདི་ཕེབས་ཡོད་རེད། དེ་ནི་དེ་ཚོ་ཚང་མ་གི་ད་ད་རེས་ཚེས་10་གི་སྐབས་འདི་ལ་དེ་ནི་དོན་ཡོད་པ། བྱ་བ་དོན་ཡོད་པ་ཅིག་གནང་ཡ་རེད། དེ་ཡིན་དུས་ད་འདི་གཙོ་བོ་གུ་རུ་རིན་པོ་ཆེ་གི་ད་ཚེས་10་སྒྲུབ་མཆོད་དང་འབྲེལ་བ་དེ་འདྲ་ཅིག་ཡིན་དུས། དེ་ནི་ཚང་མ་གི་བཛྲ་གུ་རུ་དང་དེ་ཚོ་ཡག་པོ་གསུངས་ནས། དེ་ནི་དེའི་ཐོག་ནས་ད་གཙོ་བོ་དེ་དེ་ནི་བསྔོ་བ་དང་སྨོན་ལམ་ཟེར་རྒྱུ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད། དེ་ནི་བསྔོ་བ་ཟེར་རྒྱུ་དེ་ང་རང་ཚོ་ད་དགེ་བ་ག་འདྲ་ཅིག་བསྒྲུབས་པ་ཡིན་ན་ཡང་དེ་ནི་དེའི་དགེ་བའི་རྩ་བ་དེ་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕར་དེ་ནི་བསྔོ་བ་བཟོ་ཐུབ་པ་ཡིན་ན། དེ་དེའི་དགེ་བའི་རྩ་བ་དེ་ཡང་གོང་ནས་གོང་འཕེལ་དུ་འགྲོ་བ་དང་། དེ་ནི་དེའི་དགེ་བའི་འབྲས་བུ་དེ་མཐར་ཐུག་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྒྱུ་ལ་འགྲོ་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནི་ཚང་མ་གི་དགེ་བའི་རྩ་བ་དེ་ནི་བསྔོ་བ་ཡག་པོ་གནང་ཡ་དང་། དེ་ནི་མ་འོངས་པ་ལ་ཡིན་ན་ཡང་དེ་ནི་རང་ཚོ་ཚང་མ་ད་ག་རེ་ཟེར་དགོས། ད་ཟངས་མདོག་དཔལ་གྱི་རི་སྐྱེ་ཐུབ་པ། ད་དེ་འདྲའི་གི་དེ་ནི་བསྔོ་བ་དང་སྨོན་ལམ་གི་དེ་མཐུན་འགྱུར་ཡག་པོ་གནང་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་ཆེ།